འདུན་ཡོད་དེ་ལགས་ཀྱིས་འབུམ་གཅིག་ཅིག་གནང་སོང་། ཐུགས་རྗེ་ཆེ། དེ་ནས་ང་རང་ཚོ་ལ་State Bank of India Gurupura, Gurupura State Bank ནས་འབུམ་གཉིས་ཅིག་རག་སོང་། ཐུགས་རྗེ་ཆེ། དེ་ནས་ང་རང་ཚོ་ལ་ཊི་ཀེཊ། ང་ཚོ་གི་རྩེད་མོ་རྩེ་དུས་སྐབས་སུ་ཊི་ཀེཊ་བཙོང་ཡོད་རེད། ཊི་ཀེཊ་ལ་ང་རང་ཚོ་ལ་འབུམ་14,30200་ཐམ་པ་རག་སོང་། དེ་ནས་ང་རང་ཚོ་གཞིས་ཆགས་ཁོ་རང་ནང་ལོགས་ལ་ནི་ཞལ་འདེབས་བསྡུ་རུབ་བྱས་ནས་འབུམ་གཅིག་དང་སྟོང་ཕྲག་70550་བྱུང་སོང་། དེ་ནས་ང་རང་ཚོ་ལ་ས་གནས་ལས་ཁུངས་ནས་ང་རང་ཚོ་ལ་ཀར་ནཱ་ཊ་ཀ་གྲན་ནས་འབུམ་བཞི་དང་སྟོང་ཕྲག་77,691་རག་གནང་སོང་། དེ་ནས་ང་རང་ཚོ་ལ་ཙོང་ཁར་མཆོད་རྟེན་མོ་ན་སི་ཊི་ནས་ང་ཚོ་ལ་ཉི་མ་གཅིག་གི་རིང་ལ་ཞོགས་ཀས་ཉིན་གུང་དགོང་དག་ཁ་ལག་བཏང་རོགས་གྱིས་ཟེར་ནས་ང་རང་ཚོ་ལ་སྟོང་ཕྲག་55་ཅིག་ཞལ་འདེབས་རྒྱག་གནང་སོང་། ཐུགས་རྗེ་ཆེ། དེ་ནས་ལྡི་ལི་ལ་བཞུགས་པའི་སྒྲོལ་མ་ཨན་ཊི་མོ་མོ་ལགས་ནས་སྟོང་ཕྲག་50་ཅིག་ཀྱང་ཞལ་འདེབས་གནང་སོང་། ཐུགས་རྗེ་ཆེ། དེ་ནས་ཚེ་རིང་སྒྲོལ་དཀར་ཨེལ་ཝི་ལེ་ཇི་ནས་སྟོང་ཕྲག་10་ཅིག་གནང་སོང་། ཐུགས་རྗེ་ཆེ། དེ་ནས་football entry fees income། ང་ཚོ་ཕུཊ་བོལ་ཊིམ་བརྒྱད་ཐམ་པ་ཡོད་རེད། འོ་དེ་གི་སྟོང་ཕྲག་80་ཅིག་རག་སོང་། དེ་ནས་May Day opening and closing་4300་ཅིག་རག་གནང་སོང་། དེ་ནས་FDH and འཇམ་དཔལ་ཌི་པོ་ཟིཊ། ང་རང་ཚོ་གི་ཊོར་ན་མེན་ཊི་རྩེ་གནང་དུས་སྐབས་སུ་ནང་ལོགས་ལ་ཁ་ལག་བཙོང་ག་སླེབས་ཡོད་རེད། དེ་FDH དང་བི་གྲོང་སྡེ་འཇམ་དཔལ་གྱིས་ང་རང་ཚོ་ལ་པེ་ཤ་གནང་ཡོང་རེད། འོ་དེ་སྟོང་ཕྲག་18། ང་རང་ཚོ་གི་ར་བི་མིས་ཏི་རི་ནས་སྟོང་ཕྲག་10་ཅིག་གནང་སོང་། དེ་ནས་ང་རང་ཚོ་ལ་སི་གྲོང་སྡེ་ཨ་ཅག་ཚེ་རིང་དབྱངས་ཅན། ཚེ་རིང་དབྱངས་ཅན་ནས་སྟོང་ཕྲག་10་ཅིག་གནང་སོང་། ཐུགས་རྗེ་ཆེ། དེ་ནས་སི་གྲོང་སྡེ་གི་ཆོས་འཛིན་ལགས་ནས་སྟོང་ཕྲག་3་ཅིག་གནང་སོང་། ཐུགས་རྗེ་ཆེ། ད་ང་རང་ཚོ་ལ་སའུཐ་ཀབ་ཀྱི་2026་གི་སའུཐ་ཀབ་ལ་ང་རང་ཚོ་ལ་ག་ཚོད་བྱུང་ཡོད་རེད་ཟེར་ན། འབུམ་27 དང་སྟོང་ཕྲག་56,852་བྱུང་སོང་། ད་དེ་ནས་ང་རང་ཚོ་ལ་སྔོན་མ་དང་པོ་GCM ཚབ་GCM བར་དུ་ངེད་ཀྱིས་འདི་ངེད་ནས་རྩིས་པ་དེ་རྩིས་པོ་ར་ཏག་ཏག་ལ་ཡོད། དེ་ནས་ང་རང་ཚོ་GCM དེ་རྗེས་ལ་ང་རང་ཚོ་ལ་འབུམ་ག་ཚོད་ལྷག་ཡོད་ཟེར་ན། འབུམ་25 དང་སྟོང་ཕྲག་66,559་ལྷག་ཡོད་རེད། དེ་ནས་ང་རང་ཚོ་ལ་བེ་ལུ་ཀུ་པི་ལ་སའུཐ་ཀབ་རྩེ་ག་འགྲོ་ཡོད་རེད། དེ་དུས་སྐབས་སུ་ང་རང་ཚོ་ལ་ཌོ་ནེ་ཤན་ག་ཚོད་རག་ཡོད་ཟེར་ན། འབུམ་གསུམ་དང་སྟོང་ཕྲག་3446་རག་ཡོད་རེད། དེ་ནས་ང་རང་ཚོ་ལ་2025་སྐབས་སུ་ཨ་པ་ཀབ་དང་GCM སྐབས་སུ་ང་རང་ཚོ་དེ་ལ་ཕན་རེ་སི་བྱས་ཡོད་རེད། ད་ག་ནང་བཞིན་སྦྱིན་བདག་ཁ་ཤས་ཤིག་སྦྱིན་བདག་རག་སོང་། འོ་དེ་གི་ང་ཚོ་ལ་འབུམ་ག་ཚོད་བྱུང་ཡོད་ཟེར་ན། འབུམ་བཞི་དང་སྟོང་ཕྲག་34། སྟོང་ཕྲག་34་བྱུང་ཡོད་རེད། དེ་ནས་ང་རང་ཚོ་ལ་ཊོ་རོན་ཊོ་ཨེགས་ཧུན་སུར་སྐྱིད་སྡུག་ནས་འབུམ་གཅིག་དང་སྟོང་ཕྲག་13,345། ང་རང་ཚོ་ལ་2026་གི་སའུཐ་ཀབ་དེ་འབུམ་27 དང་སྟོང་ཕྲག་56,852། ད་ང་རང་ཚོ་ལ་ཊོ་ཊལ་2024་གི་GCM རྗེས་ལ་ང་རང་ཚོ་ལ་འབུམ་62 དང་། འབུམ་62 དང་1202། ང་རང་ཚོ་ལ་ལྷག་ཡོད་རེད། དེ་ནས་ང་རང་ཚོ་གི་འགྲོ་སོང་དེ་2025་གི་སའུཐ་ཀབ་ང་ཚོ་བེ་ལུ་ཀུ་པི་རྩེ་ག་འགྲོ་ཡོད་རེད། དེ་དུས་སྐབས་སུ་འབུམ་བཞི་དང་སྟོང་ཕྲག་19་དང་སྒོར་མོ་72། འགྲོ་སོང་འགྲོ་ཡོད་རེད། དེ་ནས་2025་GCM སྐབས་རྡ་རམ་ས་ལ་རྩེ་རེད། དེ་དུས་སྐབས་སུ་ང་ཚོ་ལ་འབུམ་གསུམ་དང་སྟོང་ཕྲག་34,471་འགྲོ་སོང་འགྲོ་ཡོད་རེད། དེ་ནས་2025་ཨ་པ་ཀབ་སྒང་ཏོག་རྩེ་ག་འགྲོ་རེད། དེ་དུས་སྐབས་སུ་འབུམ་གཉིས་དང་སྟོང་ཕྲག་12,207་འགྲོ་སོང་འགྲོ་ཡོད་རེད། 2025་གི་འཁྲུངས་སྐར་སྐབས་ལ་སྟོང་ཕྲག་87,265་འགྲོ་ཡོད་རེད། དེ་ནས་སྤྱི་ཟླ་དྲུག་པའི་ཏ་རིག་8་2025་ནས་བཞིན་སྤྱི་ཟླ་དགུ་པའི་ཏ་རིག་28་2025་བར་དུ་ང་རང་ཚོ་ལ་འབུམ་གཅིག་དང་6197་འགྲོ་སོང་འགྲོ་ཡོད་རེད། དེ་ནས་2024་སྤྱི་ཟླ་ལྔ་པའི་ཏ་རིག་14་ནས་བཞིན་2025་སྤྱི་ཟླ་གཉིས་པའི་ཏ་རིག་18་བར་དུ་འབུམ་གཉིས་དང་སྟོང་ཕྲག་72,778་འགྲོ་སོང་འགྲོ་སོང་། དེ་ནས་སའུཐ་ཀབ་དང་ཨ་པ་ཀབ་ཀྱི་པེ་ཤ་རི་མེ་ནིང་བེ་ལེན་སི་ཏི་ཞིག་ལྷག་ཡོད་རེད། འོ་འདི་གི་སྟོང་ཕྲག་52,787་འགྲོ་སོང་འགྲོ་སོང་། དེ་ནས་ད་ད་ལོ་ལོ་གཅིག་ཡིན་ན་སའུཐ་ཀབ་དེ་ལ་2026་སའུཐ་ཀབ་ལ་ང་རང་ཚོ་ལ་འབུམ་13,355་འགྲོ་སོང་། དེ་ནས་2026་གི་GCM སྐབས་ཀོ་ལེ་གྷལ་རྩེ་ག་འགྲོ་རེད། དེ་དུས་སྐབས་སུ་སྟོང་ཕྲག་41་དང་སྒོར་མོ་72་འགྲོ་སོང་། དེ་ནས་ཨ་པ་ཀབ་2026་བེ་ལུ་ཀུ་པི་རྩེ་རེད། དེ་དུས་སྐབས་སུ་སྟོང་ཕྲག་85,762་འགྲོ་སོང་། དེ་ནས་ང་རང་ཚོ་གློག་ད་གློག་དེ་བཟོས་དུས་སྐབས་སུ་ཕའུན་ཌེ་ཤན། གློག་ཕའུན་ཌེ་ཤན་ལ་འབུམ་གཉིས་དང་སྟོང་ཕྲག་80་འགྲོ་སོང་། དེ་ནས་ང་རང་ཚོ་གི་དེ་ཌེ་སིང་རུམ་གཉིས་བཟོས་ཡོད་རེད། ཌེ་སིང་རུམ་གཉིས་དེ་ལ་འབུམ་བཞི་དང་སྟོང་ཕྲག་66་འགྲོ་སོང་། དེ་ནས་ང་རང་ཚོ་གི་སབ་སི་ཊི་ཊུ་ཊི་ཤིཊ། སབ་སི་ཊི་ཊུ་ཊི་ཤིཊ་བཟོས་ཡོད་རེད། གཉིས་ཐམ་པ་བཟོས་ཡོད་རེད། འོ་དེ་ལ་ང་རང་ཚོ་སྟོང་ཕྲག་70་འགྲོ་སོང་། དེ་ནས་གོལ་པོ་སི་ལ་སྟོང་ཕྲག་28,500། སྔོན་མ་ཆ་བཞག་པ་ཡིན་ན་གོལ་པོ་སི་དེ་ཏིས་ཡས་ཡོད་རེད། ང་ཚོས་མར་སྤོས། རྒྱབ་ལོགས་ལ་ང་ཚོ་གི་ནེཊ་ག་ར་ཆེད་དུ་ཡག་པོ་ཞིག་བཟོས་ཡོད་རེད། འོ་དེ་ལ་སྟོང་ཕྲག་28་དང་སྒོར་མོ་500་འགྲོ་སོང་། དེ་ནས་ང་རང་ཚོ་གི་དེ་ ཐང་འདི་ནང་ལོགས་ཀ་ལར་བཏང་རེད། པེནཊ། པེནཊ་ལ་ང་རང་ཚོ་འབུམ་གཅིག་ཐམ་པ་འགྲོ་སོང་། དེ་ནས་ང་རང་ཚོ་གི་དེ་འདྲ་ཇེ་ནེ་རེ་ཊར་ཉོས་ཡོད་རེད། ཇེ་ནེ་རེ་ཊར་ལ་ 884,255་འགྲོ་སོང་། དེ་ནས་ང་རང་ཚོ་གི་གློག་གང་གི་ཕའུན་ཌེ་ཤན་དེ་ངེད་ཀྱི་འབུམ་གཉིས་དང་དུང་ཕྱུར་80་ལ་སོང་། དེ་ནས་ཕའུན་ཌེ་ཤན་གྱི་གང་འདི་ལ་གློག་འདི་ག་འདི་ལ་འབུམ་11་དང་སྒོར་མོ་6000་འགྲོ་ཡོད་རེད། ང་རང་ཚོ་ལ་བྱུང་འདི་འབུམ་62་དང་1202་འགྲོ། 202་བྱུང་ཡོད་རེད་ང་རང་ཚོ་ལ། ང་རང་ཚོ་གི་སོང་འདི་ག་ཚོད་འགྲོ་ཡོད་ཟེར་ན། འབུམ་58་དང་སྟོང་ཕྲག་52་དང་721་འུ་དེ་འགྲོ་ཡོད་རེད། ད་དེ་འདྲ་ང་ཚོ་ག་ཚོད་ལྷག་ཡོད་ཟེར་ལབ་ན། འབུམ་གསུམ་དང་སྟོང་ཕྲག་48་དང་481། དེ་ཙམ་ཡིན། དེ་ནི་ང་རང་ཚོ་གི་རྩེད་རིགས་ཚོགས་ཆུང་ལོ་གསུམ་གྱི་རིང་ལ་ནི་ང་ཚོ་གི་རྩེད་མོ་འཛུལ་ཞུགས་ག་བ་ག་བ་བྱས་ཡིན་མིན་དེ་འུ་དེ་ཅིག་ལབ་ན་བསམ་སོང་ངེད་ཀྱི། 2024་ལ་ང་རང་ཚོ་སའུཐ་ཀབ་ཀོ་ལེ་གལ་ཚོགས་རེད། དེ་དུས་ང་ཚོ་འཛུལ་ཞུགས་བྱས་རེད། 2024་GCM སྐབས་ང་རང་ཚོ་ས་གནས་རང་ལ་ཚོགས་རེད། དེ་དུས་ང་ཚོ་འཛུལ་ཞུགས་བྱས་ཡོད་རེད། 2025་སའུཐ་ཀབ་ང་ཚོ་བེ་ལ་ཀུ་པི་ལ་ཚོགས་རེད། བེ་ལ་ཀུ་པི་ཚོགས་དུས་ང་རང་ཚོ་རྩེད་རིགས་ཚོགས་ཆུང་ངོས་ནས་འཛུལ་ཞུགས་བྱས་རེད། 2025་GCM སྐབས་རྡ་རམ་ས་ལ་ཚོགས་རེད། དེ་དུས་སྐབས་སུ་ཡང་ང་རང་ཚོ་ཧུན་སུར་གྱིས་འཛུལ་ཞུགས་བྱས་ཡོད་རེད། དེ་ནས་2025་ཨ་པ་ཀབ། ཨ་པ་ཀབ་དེ་སྒང་ཏོག་ལ་ཚོགས་གནང་རེད། དེ་དུས་སྐབས་སུ་ང་རང་ཚོ་ཧུན་སུར་གྱིས་འཛུལ་ཞུགས་བྱས་ཡོད་རེད། དེ་ནས་2026་ཀྱི་སའུཐ་ཀབ་ང་རང་ཚོ་གཞིས་ཆགས་རང་ལ་ཚོགས་རེད། དེ་དུས་སྐབས་སུ་ང་རང་ཚོ་གཞོན་སྐྱེས་དཔེ་མང་པོར་གོ་སྐབས་སྤྲད་རག་སོང་། གང་ཡིན་ན་ང་རང་ཚོ་ཊིམ་གཉིས་བཟོས། ཊིམ་གཉིས་ཐམ་པ་བཟོས་རག་སོང་། དེ་ནས་2026་གཅིག་སྒྲིལ་ཀབ། གཅིག་སྒྲིལ་ཀབ་ཟེར་ན་འདི་ང་རང་ཚོ་བྷ་སི་ཀེཊ། བྷ་སི་ཀེཊ་འདི་མོན་གྷོ་ལ་རྩེད་གནང་རེད། མོན་གྷོ་འདི་ལ་ང་རང་ཚོ་འཛུལ་ཞུགས་བྱས་གནང་ཡིན། དེ་ནས་2026་GCM སྐབས་ཀོ་ལེ་གལ་རྩེད་རེད། འདི་ལ་ང་རང་ཚོ་ཧུན་སུར་འཛུལ་ཞུགས་བྱས་ཡོད་རེད། དེ་ནས་2026་ཨ་པ་ཀབ་བེ་ལ་ཀུ་པི་རྩེད་གནང་རེད། འདི་དུས་སྐབས་སུ་ང་རང་ཚོ་ཧུན་སུར་རབ་རྒྱས་གླིང་འཛུལ་ཞུགས་བྱས་པ་རེད། དེ་ཙམ་ཡིན། ཨ་ནི་ད་སྤྱི་བཏང་ནས་དམིགས་བསལ་གྱི་དེ་འདྲའི་ང་རང་འདྲ་བོ་ཆ་བཞག་པ་ཡིན་ན་རྩེད་མོ་དགའ་བོ་ཡོད། ད་རྩེད་མོ་དགའ་བོ་ཡོད་དུས་དངོས་གནས་ད་ཅིག་རྩེད་མོ་སྒང་ལ་དོ་སྣང་དཔེ་མང་པོ་ཡོད། འདི་སྒང་ལ་དེ་འདྲ་ང་རང་ཚོ་གི་དེ་འདྲ་ཨ་པ་ཀབ་ལ་ཅིག་ང་རང་གི་ཅིག་ག་ས་སེམས་ཤུགས་རོ་ཅིག་ཡིན། དེ་སེམས་ཤུགས་ནམ་ཡང་མ་ཆག་རོགས་བྱེད། གང་ཡིན་ཟེར་ན་ད་དེ་གཞིས་ཆགས་དེ་ལ་ཨིན་ཊ་རེ་སི་ཊི་ད་ཅིག་རྩེད་མོ་ཁོ་ཚོ་མ་བིས་ར་བིས་སང་ནས་ཅིག་ལམ་སང་ང་ཚོ་ཧུན་སུར་ཨ་པ་ཀབ་དེ་ཚོ་འཇོན་མི་འདུག་གཅིག་མི་འདུག་གཉིས་མི་འདུག་དེ་འདྲའི་ལབ་འདུག་ཁོ་ཚོས་དེ་འདྲའི་ནམ་ཡང་མ་ལབ་རོགས་བྱེད། ཁོ་ཚོས་དངོས་གནས་ཟླ་བ་གཅིག་གཅིག་དེ་འདྲའི་དཀའ་ལས་རྒྱག་འདུག་ཁོ་ཚོས་དེ་གཞིས་ཆགས་དེ་ལ་ཐང་ཐིང་ནང་ལོགས་ལ། ཨ་ནི་འོ་དེ་རྗེས་མ་ནས་ང་གཅིག་སོ་སོ་ངོས་ནས་གཅིག་